ཀུན་ཤེས་པ་ཉིད་ཀྱི་སྐབས་ལ་བཤད་པའི་སྐབས་འདིར་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་པ་ལ་རྟོགས་པའི་ལུགས་དགག་དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་འགལ་མེད་ཀྱི་གནད་ངོས་བཟུང་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་འགལ་མེད་ཀྱི་གནད་ངོས་བཟུང་བའི་སྐབས་སུ། དེ་ལྟ་བུའི་ཆོས་ཀྱི་བདག་མེད་ཉན་རང་གིས་ཅུང་ཟད་མ་རྟོགས་ཏེ་ཟེར་ན། དེ་ལྟ་བུའི་ཆོས་ཀྱི་བདག་མེད་ཟེར་ན། སྤྲོས་བྲལ་ལ་ཟེར་གྱི་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་དེ། སྤྲོས་བྲལ་ཉན་རང་དགྲ་བཅོམ་གྱིས་ཅུང་ཟད་ཀྱང་མ་རྟོགས་ཏེ། རྒྱུ་མཚན་ག་རེ་རེད་ཟེར་ན། བྱང་སེམས་ཀྱི་སྦྱོར་ལམ། བྱང་སེམས་ཀྱི་མཐོང་ལམ། བྱང་སེམས་ཀྱི་སྒོམ་ལམ་གསུམ་པོ་དེ། དེ་ལྟ་བུའི་ཆོས་ཀྱི་བདག་མེད་དེ། སྤྲོས་བྲལ་རྟོགས་པའི་སྒོ་ནས་ཐེག་དམན་གྱི་སྦྱོར་ལམ། མཐོང་ལམ། སྒོམ་ལམ་གསུམ་ལས་ཁྱད་པར་དུ་འཕགས་པ་ཡིན་པར་མངོན་རྟོགས་རྒྱན་ལས་ཤིན་ཏུ་གསལ་བར་གསུངས། དཔེར་ན་བྱང་སེམས་ཀྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་པ་རེད། ག་རེ་ཟེར་དུས། ཐེག་ཆེན་གྱི་སྦྱོར་ལམ་དེ་སྤྲོས་བྲལ་རྟོགས། བྱང་སེམས་ཀྱི་སྦྱོར་ལམ་གྱིས་སྤྲོས་བྲལ་མ་རྟོགས། ཨ་ནི། ཐེག་ཆེན་གྱི་མཐོང་ལམ་དེ་ཐེག་དམན་གྱི་མཐོང་ལམ་ལས་ཁྱད་པར་དུ་འཕགས། ག་རེ་ཟེར་ན་ཐེག་ཆེན་གྱི་མཐོང་ལམ་དེ་ཡིས་ཆོས་ཀྱི་བདག་མེད་སྤྲོས་བྲལ་མངོན་སུམ་དུ་རྟོགས། ཨ་ནི། ཉན་རང་གི་མཐོང་ལམ་གྱིས་ཆོས་ཀྱི་བདག་མེད་སྤྲོས་བྲལ་མ་རྟོགས་པ་རེད། ཨ་ནི་ཐེག་ཆེན་གྱི་སྒོམ་ལམ་དེ་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འཕགས། ག་རེ་ཟེར་དུས། ཐེག་དམན་གྱི་སྒོམ་ལམ་གྱིས་ཆོས་ཀྱི་བདག་མེད་སྤྲོས་བྲལ་རྟོགས་མ་ཐུབ། ཐེག་ཆེན་གྱི་སྒོམ་ལམ་གྱིས་ཆོས་ཀྱི་བདག་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པ་རེད་ཅེས་གསུངས་འདུག་ཟེར་བ་རེད། ཨ་ནི་ད་ནང་བཞིན་མི་མཐུན་ཕྱོགས་ཀྱི་བསྟན་བཅོས་མངོན་རྟོགས་རྒྱན་གྱི་རྩ་བའི་ཤུགས་ལ་བསྟན་པ་མི་མཐུན་ཕྱོགས་གཞི་ཤེས་ཟེར་བ་དང་། རྩ་བའི་དངོས་བསྟན་ལ་དངོས་སུ་ཡོད་པའི་གཉེན་པོ་གཞི་ཤེས་ཟེར་བ་གཉིས་ཀྱི་ཁྱད་པར་ཡང་། ཆོས་ཀྱི་བདག་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་མ་རྟོགས་འདིའི་སྒོ་ནས་ཁྱད་པར་འབྱེད་པའི་ཕྱིར་དང་། ད་ནང་བཞིན་འདི་ནི་ཚད་མར་དམིགས་དགོས་ནས་ཞེས་པ་དང་། ཉི་ཚེ་བ་དང་སྣ་ཚོགས་ཀྱི་ཞེས་སོགས་གཞུང་རྣམས་ཀྱིས་ཀྱང་། ཆོས་ཀྱི་བདག་མེད་སྤྲོས་བྲལ་མངོན་སུམ་དུ་རྟོགས་པ་དང་མ་རྟོགས་པ་འདིའི་སྒོ་ནས་ཁྱད་པར་འབྱེད་པ་འདི་ཁོ་ན་སྟོན་པར་སྣང་གི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ཟེར་ན། བྱམས་པའི་ལུགས་ལ་ཉན་རང་གིས་སྤྲོས་བྲལ་མ་རྟོགས་ཞེས་པའི་དོན་དག་རེད་ཟེར་བ་རེད། ད་འོ་ན་དེ་ནས་ཀླུ་སྒྲུབ་ཀྱིས་ཡང་མ་རྟོགས་གསུང་གི་ཡོད་རེད་པས་ཟེར་ན། ད་རང་གསུང་གི་ཡོད་རེད་ཟེར་བ་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་དེ། ཆོས་ཀྱི་བདག་མེད་སྤྲོས་བྲལ་ཟེར་བ་དེ། ཀླུ་སྒྲུབ་ཀྱི་ལུགས་ལ་ཡང་ཉན་རང་དགྲ་བཅོམ་རྣམས་ཀྱིས་མ་རྟོགས་པ་ཡིན་པར་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་དངོས་སུ་གསུངས་པ་རེད་ཟེར་བ་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་ཟེར་ན་སྤྲོས་བྲལ་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་དེ། སྤྲོས་བྲལ་དེ་ཉན་རང་དགྲ་བཅོམ་གྱིས་མངོན་སུམ་དུ་མ་རྟོགས་པར་འཕགས་པ་ཀླུ་སྒྲུབ་ཡབ་སྲས་ཐམས་ཅད་ཀྱིས་བཞེད་པ་ཡིན་ཏེ་ཟེར་བ་རེད། དེ་ནང་ནས་ཀླུ་སྒྲུབ་ཀྱི་གསུང་ནང་ལ་རིན་ཆེན་ཕྲེང་བའི་ནང་འདི་གསུངས་པ་རེད་ཟེར། ཟབ་མོ་ཁུ་འཕྲིག་སྤྱན་གཅིག་པ། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་ཟེར་དུས། ཟབ་མོ་ཟེར་ན་ཆོས་ཀྱི་གནས་ལུགས་སྤྲོས་བྲལ་རེད། ཟབ་མོ་སྟེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་གྱི་བག་ཆགས་ཀྱི་ཁུ་འཕྲིག་ཅན་དེ་རྟགས་ཡོད་མཁན་དེ་ཚོ་ལ། ཁུ་འཕྲིག་ཅན་ཟེར་ན་རྟགས་རེད་བ། ཟབ་མོ་ཟེར་ན་གནས་ལུགས་སྤྲོས་བྲལ་རེད། བྱས་ཙང་དེ་ཡིན་དུས་ཟབ་མོ་སྟེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་དེ་ཡི་བག་ཆགས་ཡོད་པའི་ཁུ་འཕྲིག་ཅན་དེ་རྟགས་མེད་པ་ཉན་ཐོས་དང་རང་རྒྱལ་ལྟ་བུ་ལ། ཨ་ནི་ཆོས་ཀྱི་བདག་མེད་སྤྲོས་བྲལ་བཤད་ན་འཇིགས་པ་སྐྱེ་འགྲོ་གི་རེད་ཟེར་བ་རེད། ཞེད་སྣང་སྐྱེ་འགྲོ་གི་རེད། འོ་ན་སུ་ལ་བཤད་དགོས་རེད། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་སྟེ། ཐེག་པ་ཆེན་པོ་ལ་ཟེར་དགོས་རེད། བྱང་ཆུབ་སྒྲུབ་པ་ཁ་ཅིག་ལའོ་སྟེ། ཐེག་པ་ཆེན་པོའི་རིགས་ཅན། ཨ་ནི་སྤྲོས་བྲལ་གྱི་བག་ཆགས་ཡོད་མཁན་དེ་ཚོ་ལ་ཨ་ནི་ཆོས་ཀྱི་གནས་ལུགས་སྤྲོས་བྲལ་དེ་བཤད་ཀྱི་རེད་ཞེས་པའི་སྐབས་སུ། ཉན་རང་གིས་ཆོས་ཀྱི་བདག་མེད་སྤྲོས་བྲལ་མ་རྟོགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་ཟེར་བ་རེད། དེ་བྱམས་པ་དང་དགོངས་པ་གཅིག་པ་རེད། ད་ནང་བཞིན་རིན་ཆེན་ཕྲེང་བའི་ནང་ལ། སྡིག་དང་བསོད་ནམས་བྱ་བ་འདི། ཟབ་མོ་བཀོལ་བའི་དོན་དང་སྟེ། མུ་སྟེགས་གཞན་དང་རང་ཉིད་ཀྱང་། གནས་མིན་སྐྲག་པས་མ་མྱངས་པ་ཟེར་དུས། སྡིག་དང་བསོད་ནམས་བྱ་བ་འདི། ཟབ་མོ་ཟེར་ན་ཆོས་ཀྱི་བདག་མེད་སྤྲོས་བྲལ་ལ་ཟེར་གྱི་རེད། འདི་བཀོལ་བ་ཟེར་ཏེ་ནམ་རྒྱུན་ང་ཚོ་སྡོམ་གསུམ་སྐབས་ལ་ཤཱནྟི་མཆོད་རྟེན་གྱི་རིན་ཆེན་ཕྲེང་བར་གསུངས་པ་ཡི་ཟབ་མོ་བཀྲོལ་བ་ཅི་ལ་ཟེར་ཟེར་བའི་འདི་དང་གཅིག་པ་རེད། ཀུན་མཁྱེན་གྱིས་གསུངས་འདུག་དེ་ནས་རིན་ཆེན་ཕྲེང་བའི་གི་རྒྱ་འགྲེལ་བོད་ལ་བསྒྱུར་བ་གཅིག་རང་གཅིག་ཡོད་རེད། མི་ཕམ་བཤེས་གཉེན་གྱི་འགྲེལ་བ་དེ་རེད། དེ་ནང་ལ་ནི་འདིའི་སྐོར་དེ་གསལ་པོ་ཞེ་དྲག་མི་འདུག་ཟེར་བ་རེད། གང་ལྟར། རིན་ཆེན་ཕྲེང་བའི་གཞུང་ཁ་ཤས་ནང་ལ་ཟབ་མོ་བཀོལ་བའི་དོན་དང་ལྡན་ནས་འདུག་ཁ་ཤས་ནང་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན་པ་ཟེར་གྱི་འདུག་ཟེར་བ་རེད། ཨ་ནི་གལ་སྲིད་ཟབ་མོ་བཀོལ་བའི་དོན་དང་ལྡན་ཟེར་ནས་ཡོད་པ་ཡིན་ན་ནི། བཀོལ་ཟེར་དེ་ལོགས་སུ་ཞེས་པའི་དོན་དག་རེད་ཟེར་བ་རེད། དཔེར་ན། སྡིག་དང་བསོད་ནམས་བྱ་བ་འདི་ཟབ་མོ་སྟེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་ཟེར་མཁན་དེ། དེ་ནི། ཉན་ཐོས་དང་རང་སངས་རྒྱས་ཀྱི་རིགས་ཅན་དེ་ཚོ་ལ་མ་བཤད་པར་བཀོལ་བའི་དོན་དང་ལྡན། ལོགས་སུ་ཐེག་པ་ཆེན་པོའི་རིགས་ཅན་ལ་ཨ་ནི་གསུངས་པ་རེད་ཟེར་བ། བྱས་ཙང་དེ་དུས་བཀོལ་ཟེར་ན་ནི་ལོགས་སུ་ཞེས་པའི་དོན་དག་འདྲ་བོ་རེད་ཟེར་བ། ཐ་དད་དུ་ལོགས་སུ་ཞེས་པའི་དོན་དག་རེད། དཔེར་ན་མཚམས་མཚམས་ལ་རང་བྱུང་རྣམས་ཀྱི་དོན་དམ་ནི། དད་པ་རྣམས་ཀྱི་རྟོགས་བྱ་ཡིན་ཟེར་བ་དང་མཐུན་པོ་རེད་གསུངས། ཡང་མཚམས་མཚམས་ལ་གཞུང་ཁ་ཤས་ནང་ལ་ཟབ་མོ་བཀྲོལ་བའི་དོན་དང་ལྡན་ཟེར་ནས་འདུག་གསུངས། དེ་འདྲ་ཡིན་ན་ནི། ཨ་ནི་དེ་རེད་བ། ཁ་སོ་རེད། སྡིག་དང་བྱ་བ་བསོད་ནམས་འདི་ཟབ་མོ་སྟེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་དེ། ཐེག་ཆེན་སོ་སོ་སྐྱེ་བོ་རྣམས་ཀྱིས་ཐོས་བསམ་གྱིས་བཀྲོལ་བ། ཐོས་བསམ་གྱིས་གཏན་ལ་ཕབ་པ། ཐོས་བསམ་གྱིས་དེ་ནས་རྟོགས་དགོས་པ་ཞེས་པའི་དོན་དག་འདྲ་བོ་གསུངས་པ་རེད་ཟེར་བ་རེད། དཔེར་ན་རིན་ཆེན་ཕྲེང་བའི་ནང་ལ། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། བསྟན་པ་ཕྱི་མའི་ཡོད་མེད་ལས། འདས་པ་ཟབ་མོ་ཞལ་བཞེས་པ། ཆོས་ཀྱི་ཁུ་བ་ཡིན་ཞེས་པ་དང་གཅིག་པ་འདྲ་བོ་རེད་གསུངས་འདུག་ད་ད་རེས་འདི་སྐབས་སུ་བཀོལ་བའི་དོན་དང་ལྡན་ཟེར་ན་ལོགས་སུ་ཞེས་པའི་དོན་དག་རེད། མདོར་ན་སྡིག་དང་བྱ་བ་བསོད་ནམས་འདི་ཟབ་མོ་སྟེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་ཟེར་མཁན་དེ། དེ་ནས་ཉན་ཐོས་ཀྱི་རིགས་ཅན་དང་རང་རྒྱལ་གྱི་རིགས་ཅན་ལ་མ་བཤད་པར་བཀོལ་བའི་དོན་དང་ལྡན་པའི་ལོགས་སུ་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པ་རེད་ཟེར་བ་རེད། ཨ་ནི། ཐེག་པ་རིགས་ཅན་མ་གཞན་དག་ལ་མ་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མུ་སྟེགས་གཞན་ཟེར་ན་མུ་སྟེགས་པ་བྱེད་དེ་ཚོ། འདི་མུ་སྟེགས་བྱེད་དང་རང་ཉིད་ཀྱི་གནས་མིན་ཟེར་ན་གནས་མིན་གཉིས་ཀ་ལ་བྱེད་དགོས། མུ་སྟེགས་བྱེད་གནས་མིན། རང་ཉིད་ཀྱི་གནས་མིན་ཟེར་བ་རེད། མུ་སྟེགས་གཞན་གནས་མིན་ཟེར་ཏེ་མུ་སྟེགས་པ་དེ་ཚོ་ཆོས་ཀྱི་གནས་ལུགས་སྤྲོས་བྲལ་ཤེས་པའི་སྣོད་མ་རེད་ཟེར་བ་རེད། རང་ཉིད་ཀྱི་གནས་མིན་ཟེར་ན། ནང་པ་སངས་རྒྱས་པ་ཉན་ཐོས་ཀྱི་རིགས་ཅན་དང་རང་རྒྱལ་རིགས་ཅན་ནས་བཟུང་ནས་ཉན་རང་དགྲ་བཅོམ་གྱི་བར་དེ་ཚོ་ཡང་དེ་ནི་ཆོས་ཀྱི་བདག་མེད་སྤྲོས་བྲལ་ཤེས་པའི་སྣོད་མ་རེད་ཟེར་བ་རེད། སྣོད་མ་ཡིན་དུས་ཁོ་ཚོ་ལ་བཤད་པ་ཡིན་ན་ཡང་སེམས་ལ་སྐྲག་པ་ཡོང་གི་རེད་ཟེར་བ་རེད། སེམས་ལ་སྐྲག་ནས་དེ་ནི་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་ལ་ཐོས་བསམ་བྱེད་ཀྱི་ཡོད་མ་རེད། ཐོས་བསམ་མ་བྱས་པ་ཡིན་དུས་མཐར། སྤྲོས་བྲལ་གྱི་དོན་མངོན་སུམ་དུ་མ་མྱངས་ཟེར་ན་སྤྲོས་བྲལ་གྱི་དོན་མངོན་སུམ་དུ་རྟོགས་ཀྱི་ཡོད་མ་རེད། ཞེས་པའི་སྐབས་སུ་ཆོས་ཀྱི་བདག་མེད་དེ་ཀླུ་སྒྲུབ་ཀྱིས་ཡང་ཉན་རང་གིས་མ་རྟོགས་གསུངས་འདུག་ཟེར་བ་རེད། ད་ཀླུ་སྒྲུབ་ཡབ་སྲས་ཟེར་བའི་ཀླུ་སྒྲུབ་ཀྱི་སྐད་ཆ་ཕྱིན་ཚར་བ་རེད། ད་ཡབ་སྲས་དབུ་མ་འཇུག་པའི་སྐད་ཆ་རེད། ཀླུ་སྒྲུབ་ཀྱི་སྲས་དེ་ཟླ་བ་གྲགས་པ་དེ་ཀླུ་སྒྲུབ་ཀྱི་དངོས་སློབ་མ་རེད་གསུངས་པ་རེད། བརྒྱུད་སློབ་ཡིན་གསུངས་པ་རེད། ཆོས་ཀྱི་ས་བོན་གྱི་བརྒྱུད་སློབ་དེའང་སྲས་རེད་དེ་ཡོད་རེད། ཡབ་སྲས་ཟེར་དུས་གང་ལ་དངོས་སློབ་ད་མ་རེད་དེ་བརྒྱུད་སློབ་རེད། བརྒྱུད་སློབ་ཡིན་ན་ཡང་སྲས་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ཟླ་བ་གྲགས་པའི་དབུ་མ་འཇུག་པར་འདི་གསུངས་འདུག་སྦྱིན་པ་སྦྱིན་བྱ་ལེན་པོ་སྟོང་པས་སྟོང་། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་ལ་འཇིག་རྟེན་ལས་འདས་པ་དང་འཇིག་རྟེན་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་གཉིས་ཡོད་པའི་ནང་ནས་དང་པོ་དེ་དེ་ནི་སྦྱིན་བྱ་ཆུ་ལྟ་བུ། ལེན་པོ་སློང་བ་པོ་ལྟ་བུ། གཏོང་བ་པོ་བྱང་ཆུབ་སེམས་དཔའ་སྟེ། འཁོར་གསུམ་ཅར་སྟོང་ཉིད་དུ་རྟོགས་པའི་སྒོ་ནས་ཨ་ནི་སྦྱིན་པ་བཏང་པ་ཡིན་ན་དེ་སྦྱིན་པའི་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད་ཞེས་གསུངས་པ་དེའི་འགྲེལ་པའི་ནང་དུ་འདི་གསུངས་འདུག་ཟེར་བ་རེད། དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཤེས་པར་མི་ནུས་སོ་ཟེར་ན། ཆོས་ཀྱི་བདག་མེད་སྤྲོས་བྲལ་དེ་ནི་བྱང་ཆུབ་སེམས་དཔའི་གནས་སྐབས་མ་ཐོབ་པ་དག་གིས་ཏེ། དེ་ནི་མུ་སྟེགས་པ་དང་ཉན་ཐོས་དང་དགྲ་བཅོམ་རང་རྒྱལ་རྣམས་ཀྱིས་ཤེས་པར་མི་ནུས་སོ། རྟོགས་ཐུབ་ཀྱི་མ་རེད་ཅེས་གསུངས་འདུག་ཟེར་བ་རེད། དེ་ཡིན་དུས་ཀླུ་སྒྲུབ་ཀྱི་དགོངས་པ་ལ་ཡང་སྤྲོས་བྲལ་དེ་ཉན་རང་གིས་མ་རྟོགས། བྱམས་པས་ཡང་ཉན་རང་གིས་མ་རྟོགས་གསུངས་པ་རེད། དགོངས་པ་མཐུན། ཨ་ནི་ཀླུ་སྒྲུབ་ཀྱིས་དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཟེར་རྒྱུ་དེ་རང་རྒྱུད་ཀྱིས་བསྡུས་པའི་ཉེར་ལེན་གྱི་ཕུང་པོ་ལྔ་བདེན་མེད་རྟོགས་པ་རང་དེ་འདྲ་དེ་འཕགས་པ་བྱམས་པའི་དགོངས་པ་ལ་ཡང་ཡོད་རེད། དེ་ནི་བྱམས་ཀླུ་དགོངས་པ་མཐུན་པ་རེད་ཟེར་བ་རེད། འོ་ན་ཀླུ་སྒྲུབ་ཀྱིས་ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པར་བྱས་ནས་ཟེར་ན། འོ་ན་འཕགས་པ་ཀླུ་སྒྲུབ་ཀྱིས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ། རང་རྒྱུད་ཀྱིས་བསྡུས་པའི་གཟུགས་ལ་སོགས་པའི་ཕུང་པོ་བདེན་མེད་སྟོང་ཉིད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པར་བྱས་ནས། ཉན་རང་ལ་དེ་ལྟ་བུའི་ཆོས་ཀྱི་བདག་མེད་རྟོགས་པ་དེ་ཡོད་པར་བཤད་པ་དང་། བཤད་འདུག་ཟེར་བ་རེད། དཔེར་ན་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཟེར་གྱི་རེད། དེ་འདྲ་དེ་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡོད་ཅེས་གསུངས། འཕགས་པ་བྱམས་པས་ཀྱིས་མཚན་མེད་རྟོགས་པ་ལ་ཟེར་ན་སྤྲོས་བྲལ་རྟོགས་པ་ལ། འཕགས་པ་བྱམས་པས་མཚན་མེད་རྟོགས་པ་སྟེ། སྤྲོས་བྲལ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པར་བྱས་ནས། ཨ་ནི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་དེ་ལྟ་བུའི་ཆོས་ཀྱི་བདག་མེད་སྤྲོས་བྲལ་རྟོགས་པ་དེ་མེད་པར་བཤད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ཟེར་བ་རེད། ད་རྒྱུ་མཚན་འདི་ཡོད་རེད་ཟེར། ཀླུ་སྒྲུབ་ཀྱིས་རིགས་ཅན་གསུམ་ཆར་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་ལས་འགུལ་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་དེ་ནས་ཆོས་ཀྱི་བདག་མེད་དེ་འདྲས་བཤད་པ་རེད། འཕགས་པ་བྱམས་པས་ཀྱིས་དེ་ནས་མངོན་རྟོགས་རྒྱན་གྱི་གདུལ་བྱ་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་རིགས་ཅན་རྐྱང་པ་རྗེས་སུ་བཟུང་བའི་ཆེད་དུ་བརྩམས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་སྤྲོས་བྲལ་དེ་ཆོས་ཀྱི་བདག་མེད་གསུངས་པ་རེད་ཟེར་བ་རེད། ད་ཁོའི་རྒྱུ་མཚན་འདི་རེད་བ། ཀླུ་སྒྲུབ་ཀྱིས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཡིན། དེ་འདྲ་དེ་ཉན་རང་ལ་ཡོད་གསུངས་པ་རེད། བྱམས་པ་གིས་སྤྲོས་བྲལ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཟེར། དེ་འདྲ་དེ་ཉན་རང་ལ་མེད་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་དུས། ཨ་ནི་ལན་བཤད་ཡོང་དུས་ཀླུ་སྒྲུབ་ཀྱིས་རང་གི་བསྟན་བཅོས་ཀྱི་གདུལ་བྱ་ལ་རིགས་ཅན་གསུམ་ཆར་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་ཆོས་ཀྱི་བདག་མེད་དེ་འདྲ་ཅིག་བཤད་པ་རེད། དེ་ནས་བྱམས་པ་གིས་མངོན་རྟོགས་རྒྱན་གྱི་གདུལ་བྱ་ལ་ཐེག་ཆེན་ཁོ་ན་ཡོང་བའི་ཆེད་དུ་ཆོས་ཀྱི་བདག་མེད་དེ་འདྲ་བཤད་པ་རེད་ཟེར་བཤད་ཡོད་རེད། ལན་ག་རེ་རེད་ཟེར་ན། སྔ་མ་འཕགས་པ་ཀླུ་སྒྲུབ་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མདོའི་ནང་དུ། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། བྱང་ཆུབ་སེམས་དཔའི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་ཞེས་ཨ་ནི་གསུངས་པ་ལྟར་དུ། ཐེག་པ་གསུམ་ཆར་གྱི་བྱང་ཆུབ་ཀྱི་རྒྱུར་གྱུར་པ་ཟེར་ན། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་གསུམ་ཆར་གྱི་རྒྱུ་བྱེད་ཐུབ་མཁན་གྱི་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པའི་ཤེས་རབ་དེ་ལ་ཆོས་ཀྱི་བདག་མེད་ཟེར་རྟོགས་པ་ཟེར་མིང་སྤྲད་ནས། དེ་འདྲ་དེ་དེ་ནི་རིགས་ཚོགས་ལ་སོགས་པ་ལས་གཏན་ལ་འབེབས་པར་མཛད་ལ་ཟེར་ན། དབུ་མ་རིགས་ཚོགས་ཀྱི་ནང་དུ་མངོན་སུམ་དུ་གསལ་པོ་གསུངས་པ་རེད་ཟེར་བ་རེད། ད་ཡིན་དུས་དེ་ནས་ཀླུ་སྒྲུབ་ཀྱིས་རིགས་ཅན་གསུམ་ཆར་རང་རང་གི་འབྲས་བུ་ལ་ཁྲིད་པའི་ཆེད་དུ་ཨ་ནི་ཆོས་ཀྱི་བདག་མེད། ཐུན་མོང་གི་ལམ་ཆོས་ཀྱི་བདག་མེད་དེ་འདྲ་ཅིག་གསུངས་པ་རེད། གསུངས་པ་དུས་དེའི་ཚེ། གསུངས་པ་ལྟར། གསུངས་པ་དུས་དེའི་ཚེ་གསུངས་པ་དེའི་ཕྱིར་ན། དེ་ནི་ཀླུ་སྒྲུབ་རང་གི་བསྟན་བཅོས་རྩ་བ་ཤེས་རབ་ལྟ་བུ་ལ། དེ་ནི་ཉན་ཐོས་ཀྱི་རིགས་ཅན། རང་རྒྱལ་གྱི་རིགས་ཅན། ཐེག་ཆེན་རིགས་ཅན་ཏེ་རིགས་ཅན་གསུམ་ཀ་འཇུག་འགྲོ་གི་རེད། བྱས་ཙང་རང་གི་བསྟན་བཅོས་ལ་རིགས་ཅན་གསུམ་ཀར་འཇུག་པར་བྱ་བའི་ཆེད་དུ། དེ་ནི་རྟོགས་པ་མི་འདྲ་བའི་ཁྱད་པར་གསལ་བར་མ་བཤད་ཟེར་ན། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་ལ་ཆོས་ཀྱི་བདག་མེད་རྟོགས་པ་ཙམ་མ་གཏོགས། དེ་ལས་ལྷག་པའི་རྟོགས་པ་མངོན་སུམ་དུ་གསལ་པོ་ཅིག་མ་གསུངས་པ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་རེད། དེ་དམིགས་ཡུལ་གཙོ་བོ་འདྲ་བོ་དེ། རྩ་བ་ཀླུ་སྒྲུབ་ཀྱིས་རིགས་ཅན་གསུམ་ཆར་ཐར་པ་ལ་ཁྲིད་པའི་ཆེད་དུ། ཨ་ནི་ཐུན་མོང་གི་ལམ་ཅིག་གསུངས་པ་རེད་ཟེར་བ་རེད། ཐུན་མོང་གི་ལམ་དེ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པའི་ཆོས་ཀྱི་བདག་མེད་རྟོགས་པ་དེ་རེད། དེ་གསུངས་པ་ནང་བཞིན་ཨ་ནི་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལྟ་བུ་ལ་རིགས་ཅན་གསུམ་ཀར་འཇུག་ནས་རང་རང་གི་འབྲས་བུ་ཐུན་མོང་གི་ལམ་དེ་གིས་ཐོབ་པའི་རྣམ་གཞག་བཤད་དུས། དེའི་སྐབས་སུ་ཉན་ཐོས་དང་རང་སངས་རྒྱས་བྱང་ཆུབ་སེམས་དཔའ་གསུམ་ལ་ཆོས་ཀྱི་བདག་མེད་རྟོགས་པ་ཙམ་ལས་རིགས་ཅན་གསུམ་ལ་རྟོགས་པ་མི་འདྲ་བའི་ཁྱད་པར་གསལ་བར་མ་བཤད་པ་ཡིན་ལ་ཟེར་བ་རེད། ད་ཕྱི་མ་མགོན་པོ་བྱམས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་བརྗོད་བྱ་ཐམས་ཅད་མངོན་པར་རྟོགས་པ་བརྒྱད་དུ་དྲིལ་ཟེར་ན། མངོན་རྟོགས་བརྒྱད་ཀྱི་ནང་ལ་ཚུར་བསྡུས་ནས། དཔེར་ན་ཆོས་སྐུ། ཆོས་སྐུ། དེ་བ་རྣམ་མཁྱེན། ལམ་ཤེས། གཞི་ཤེས་གསུམ། ཨ་ནི་སྦྱོར་བ་བཞི། འབྲས་བུ་ཆོས་སྐུ་བཅས་བརྒྱད་རེད། མངོན་རྟོགས་བརྒྱད་དུ་དྲིལ་ནས་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་ལམ་གྱི་རྣམ་གཞག་བཤད་པ་རེད་ཟེར་བ་རེད། ཨ་ནི་མངོན་རྟོགས་རྒྱན་ནང་དུ་ཐེག་ཆེན་ཐུན་མོང་མ་ཡིན་ལམ་གྱི་རྣམ་གཞག་འཆད་པ་དུས་དེའི་ཚེ། སྔོན་མགོན་པོ་བྱམས་པ་རང་གིས། རང་གི་བསྟན་བཅོས་ཀྱི་གདུལ་བྱ་ཟེར་ན་རང་གི་དེ་རང་གི་ས་དེ་ཐེ་བ་རེད། བསྟན་བཅོས་ཀྱི་ཟེར་ས་དེ་ཐེ་བ་རེད། དེ་ནས་རང་གི་བསྟན་བཅོས་ཀྱི་གདུལ་བྱ་ཟེར་ན་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་ཡིན་ན། དེ་ནི་ཐེག་པ་ཆེན་པོའི་རིགས་ཅན་རྐྱང་པ་ཡིན་པ་དང་། དེ་འདྲའི་དེ་ནས་ཐེག་པ་ཆེན་པོའི་རིགས་ཅན་དེ་ཚོ་ཐེག་ཆེན་གྱི་ལམ་ཁོ་ན་ལ་འཇུག་པར་བྱ་བའི་ཆེད་དུ། ཨ་ནི་མངོན་རྟོགས་རྒྱན་གྱི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་སྟེ་ལམ་རེ་རེའི་སྐབས་སུ་ཡང་ཐེག་དམན་ལས་དེ་ནས་ཁྱད་ཞུགས་པའི་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་རེ་རེ་བཤད་པ་རེད། དེ་ནས་དཔེར་ན་སྦྱོར་ལམ་བཤད་པའི་སྐབས་སུ་ཐེག་དམན་གྱི་སྦྱོར་ལམ་ལས་མེད་པའི་ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་ཅིག་ཡོད་ཟེར། དེ་ནས་མཐོང་ལམ་བཤད་པའི་སྐབས་སུ་ཡང་ཐེག་དམན་གྱི་མཐོང་ལམ་ལ་མེད་པའི་ཡང་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་ཅིག་ཡོད་ཟེར། མི་སློབ་སྒོམ་ལམ་བཤད་པའི་སྐབས་སུ་ཡང་ཐེག་དམན་གྱི་སྒོམ་ལམ་ལ་མེད་པའི་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་ཅིག་ཡོད་ཟེར་ན། ཨ་ནི་ལམ་གསུམ་པོ་རེ་རེའི་སྐབས་སུ་ཡང་ཐེག་དམན་ལས་ཁྱད་ཞུགས་པའི་རྟོགས་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་པ་རེ་རེ་བཤད་པ་ཡིན་ནོ་ཟེར་བ་རེད། མདོར་ན་ད་སྙིང་དོན་འདྲ་བར་མདོར་ན། ཉན་རང་གིས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་ལ། དེ་ནས་ཆོས་ཀྱི་བདག་མེད་རྟོགས་པ་ཟེར་མིང་སྤྲད་པ་ཡིན་ན། དེ་འདྲ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་ཀ་བཞེད་ཀྱི་ཡོད་རེད། མདོར་བསྡུ་ན་འདི་རེད། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་མེད་དུ་རྟོགས་པ་ལ། དེ་ནི་ཆོས་ཀྱི་བདག་མེད་ཟེར་བ་ཡིན་ན། དེ་འདྲ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་ཀར་གྱིས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ག་འདྲ་བྱེད་དགོས་རེད་ཟེར། གཉིས་ཀ་གིས་ཉན་རང་གིས་རྟོགས་པར་ཁས་ལེན་གྱི་ཡོད་རེད། ཡང་མཚན་མེད་དམིགས་མེད་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་ཟེར་བཤད་པ་ཡིན་ན། དེ་འདྲ་དེ་ཉན་རང་གིས་མ་རྟོགས་པ་བྱམས་པ་དང་ཀླུ་སྒྲུབ་གཉིས་ཀ་བཤད་པ་རེད་ཟེར་བ་རེད། མཚན་མེད་དམིགས་མེད་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་ཟེར་ནས་མིང་བཏགས་བཞག་པ་ཡིན་ན། དེ་འདྲ་དེ་ཉན་ཐོས་ཀྱིས་ཡང་མ་རྟོགས། རང་རྒྱལ་གྱིས་མ་རྟོགས་པ་དེ་བྱམས་པ་དང་ཀླུ་སྒྲུབ་གཉིས་ཀའང་བཞེད་པ་ཡིན། བྱས་ཙང་དེ་ནི་མིང་འདྲ་མི་འདྲ་མ་གཏོགས་དོན་དག་ལ་གཉིས་ཀར་དགོངས་པ་མཐུན་པ་རེད་ཟེར་བ་རེད། ཐ་སྙད་མི་མཐུན་པ་ཙམ་གྱིས་ཟེར་ན། གནས་སྐབས་གནས་སྐབས་ཀྱི་ཐ་སྙད་མིང་དེ་ནས་མ་མཐུན་པ་ཡོད་པ་ཙམ་གྱིས་བྱམས་པ་དང་ཀླུ་སྒྲུབ་གཉིས་མཐར་ཐུག་དགོངས་པ་མི་མཐུན་པར་མི་འགྱུར་ཏེ་ཟེར། དེ་ནས་བྱམས་པས་ཀྱིས་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་ཟེར་གྱི་ཡོད་རེད། འདི་བཏགས་པའི་དགོས་པ་ཡང་ཅིག་ཡོད་རེད། དེ་ནས་ཀླུ་སྒྲུབ་ཀྱིས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་དུ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཟེར་གྱི་ཡོད་རེད། དེ་འདྲའི་མིང་ཅིག་བཏགས་པ་རེད། དེ་འདྲའི་ཐ་སྙད་མིང་ནི་གནས་སྐབས་གནས་སྐབས་དགོས་པའི་དབང་གིས་བཏགས་པ་ཡིན་ལ། དགོས་པ་ཡང་གོང་དུ་བཤད་ཟིན་པ་ཡིན་ནོ་ཟེར་བ་རེད། རིགས་ཅན་གསུམ་ཀར་རྗེས་སུ་བཟུང་བའི་ཆེད་དུ། ཨ་ནི་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་ལ་ཆོས་ཀྱི་བདག་མེད་ཟེར་བ། ཐེག་ཆེན་གྱི་རིགས་ཅན་རྐྱང་པ་རྗེས་སུ་བཟུང་བའི་ཆེད་དུ་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་རྟོགས་ཞེས་པ་ལྟ་བུ་དགོས་པ་ཡང་གོང་དུ་བཤད་ཟིན་པ་ཡིན་ནོ་ཟེར་བ་རེད། ད་གོང་དུ་གཞན་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་འདོད་པ་ལ་སྐྱོན་བརྗོད་མང་པོ་ཅིག་བྱས་པ་རེད། སྐྱོན་བརྗོད་ཁ་ཤས་སྐྱོན་བརྗོད་རིགས་པ་ཁ་ཤས་བྱས་པ་རེད་བ། དེ་ནས་ཁ་ཤས་ཀུན་མཁྱེན་ཆེན་པོ་ཁོ་རང་གི་དགོངས་པ་གཞིར་བཞག་པ་དེ་འདྲ་ཡོད། སྐྱོན་བརྗོད་ཁ་ཤས་ནི་འགའ་ཞིག་ནི་ཊཱི་ཀའི་དགོངས་པ་གཞིར་བཞག་ནས་སྐྱོན་བརྗོད་བྱས་པ་ཡིན་པས། ད་ལྟ་འདི་ནས་བཤད་པ་དང་། དེ་ནས་ཊཱི་ཀ་ནས་བཤད། ད་ལྟ་འདི་ནས་བཤད་པ། ད་ལྟ་འདི་ནས་བཤད་པ་འདི་དང་། དེ་ནས་གོང་དུ་བཤད་པ་གཉིས་པོ་དང་འགལ་བ་མི་སེམས། གོང་འདི་ནས་བཤད་པ་དང་གོང་དུ་བཤད་པ་གཉིས་སྔ་ཕྱི་འགལ་གྱི་འདུག་ཟེར་ནས་བསམ་བློ་དེ་ནས་མ་བཏང་རོགས་བྱེད་ཟེར་བ་རེད། ད་མདོར་ན་བྱམས་པ་དང་ཀླུ་སྒྲུབ་གཉིས་པོ་དེ་དགོངས་པ་འགལ་མེད་ཡིན་པའི་ཚུལ་ལ་སོགས་པ་འདི་ནི། དེང་སང་འཇིག་རྟེན་འདི་ན་ཧ་གོ་མཁན་ནི་ཀུན་མཁྱེན་ཁོ་བོ་འབའ་ཞིག་མ་གཏོགས་གཞན་དག་མི་འདུག་གསུངས་པ་རེད། བྱས་ཙང་བྱམས་པ་དང་ཀླུ་སྒྲུབ་གཉིས་པོ་དེ་དགོངས་པ་འགལ་མེད་ཡིན་པ་འདི་ནི། དེང་སང་འཇིག་རྟེན་འདི་ན་ཀུན་མཁྱེན་ཁོ་བོ་འབའ་ཞིག་མ་གཏོགས་གཞན་གྱི་སྤྱོད་ཡུལ་དུ་གྱུར་པ་མ་ཡིན་གསུངས་པ་རེད། འོ་ད་འདི་རེད། མདོར་ན་ག་སོ་རེད། བྱམས་པ་དང་ཀླུ་སྒྲུབ་གཉིས་པོ་དེ། ཀླུ་སྒྲུབ་ཀྱིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་རེད་ཞེས་པ་རེད། དེ་ཟླ་བ་གྲགས་པ་གི་ལུང་གསུམ་རིགས་པ་གཉིས་ཀྱིས་གྲུབ་པ་རེད་བ། འདི་བྱམས་པས་ཡང་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། མིང་མ་བཏགས་པ་རེད་མ་གཏོགས། མིང་མ་བཏགས་པ་རེད་མ་གཏོགས། དེ་ནི་བྱམས་པས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། བྱམས་པ་གིས་སྤྲོས་བྲལ་ལ་ཆོས་ཀྱི་བདག་མེད་བཏགས་ཉན་རང་གིས་མ་རྟོགས་ལབ་པ་རེད། དེ་འདྲ་དེ། དེ་ནས་མིང་མ་མཐུན་པ་ཙམ་མ་གཏོགས་དོན་དག་ལ་དེ་ནི་ཉན་རང་གིས་མ་རྟོགས་པ་ཀླུ་སྒྲུབ་ཀྱིས་ཀྱང་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། དེའི་གི་དེ་ནི་ཟབ་མོ་ཁུ་འཕྲིག་ཅན་འཇིག་པ་ཟེར་རྒྱུ་དང་། སྡིག་དང་བསོད་ནམས་བྱ་བ་འདས་ཟེར་རྒྱུའི་ལུང་དེ་ཚོས་གྲུབ་པ་རེད་ཟེར་བ་རེད། ད་དེ་ནི་དེ་ནི་མཚན་མར་དམིགས་སྒོ་ནས་ཞེས་པའི་སྐབས་སུ་ངག་དོན་རེད། ངག་དོན་ལ་དཔྱད་པ་རེད། དེ་ནི་མཚན་མར་དམིགས་སྒོ་ནས་ཞེས་པའི་སྐབས་སུ་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་ཏེ་ཟེར། ད་གཞི་ཤེས་ལ་འབྲས་ཡུམ་ལ་རིང་བའི་གཞི་ཤེས། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཟེར་ནས་ཡོད་རེད། འོ་ལ་ད་ལྟ་དེ་གཞི་ཤེས་སྐབས་ལ། གཞི་ཤེས་སྐོར་མཚན་ཉིད་བཤད་ཡོང་དུས་དཔེར་ན། སྲིད་པ་ལ་མི་གནས་པའི་གཞི་ཤེས། ཞི་བ་ལ་མི་གནས་པའི་གཞི་ཤེས། འབྲས་ཡུམ་ལ་རིང་བའི་གཞི་ཤེས། འབྲས་ཡུམ་ལ་ཉེ་བའི་གཞི་ཤེས། མི་མཐུན་ཕྱོགས་ཀྱི་གཞི་ཤེས། གཉེན་པོ་གཞི་ཤེས་ཟེར་ཡོང་གི་རེད། དེ་ནང་ནས་དེ་ནས་འབྲས་ཡུམ་ལ་རིང་བའི་གཞི་ཤེས་རེད་ཟེར། འབྲས་ཡུམ་ཟེར་ན་རྣམ་མཁྱེན་རེད། རྣམ་མཁྱེན་ཐོབ་པ་ལ་ཐག་རིང་པོ་ཡོད་མཁན་གྱི་གཞི་ཤེས་རེད་ཟེར་བ་རེད། ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་ཡུམ་ཐོབ་པ་ལ་རིང་བའི་གཞི་ཤེས་ཡིན་ཏེ། རྒྱུ་མཚན། འབྲས་ཡུམ་སྒྲུབ་པའི་ཐབས་ལ་མི་མཁས་པའི་གཞི་ཤེས་རེད་ཟེར། འབྲས་ཡུམ་ཟེར་ན་རྣམ་མཁྱེན་རེད། རྣམ་མཁྱེན་སྒྲུབ་པའི་སྒྲུབ་སྟངས་མཁས་པ་མེད་མཁན་གྱི་གཞི་ཤེས་དེ་རེད་ཟེར། ག་རེ་ཟེར། ཐབས་ལ་མི་མཁས་པའི་རྩ་བ་ཐུག་ས་དེ་མཚན་འཛིན་ཡོད་པའི་སྐད་ཆ་བཤད་པ་རེད། ཨ་ནི་འབྲས་ཡུམ་སྒྲུབ་པའི་ཐབས་ལ་མི་མཁས་པ་ཟེར། འབྲས་ཡུམ་སྒྲུབ་སྟངས་ཡག་པོ་མི་ཤེས་མཁན་གྱི་གཞི་ཤེས་རེད། འབྲས་ཡུམ་སྒྲུབ་པའི་ཐབས་ལ་མི་མཁས་པའི་གཞི་ཤེས་ཟེར་ན། འབྲས་ཡུམ་དེ་རྣམ་མཁྱེན་རེད། རྣམ་མཁྱེན་སྒྲུབ་པའི་སྒྲུབ་སྟངས་ཡག་པོ་ཧ་མི་གོ་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཏེ། དེ་ནི་གཞི་ལམ་འབྲས་བུ་གསུམ་ལ། མཚན་འཛིན་ཟེར་ན། གཞི་ལམ་འབྲས་བུ་གསུམ་ལ་དེ་ནས་ཞེན་ཆགས་ཡོད་པའི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། གཞི་ལམ་འབྲས་བུ་གསུམ་ལ་མཚན་མར་འཛིན་པ་ཟེར་ན་གཞི་ལམ་འབྲས་བུ་གསུམ་ལ་ཞེན་ཆགས་ཟེར་བ་རེད། འདི་གཞི་རེད་འདུག་བསམ་པའི་ཞེན་ཆགས། འདི་ལམ་རེད་འདུག་བསམ་པའི་ཞེན་ཆགས། འདི་འབྲས་བུ་རེད་འདུག་བསམ་པའི་ཞེན་ཆགས་ཡོད་མཁན་གྱི་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་འདི་དེ་ལ་དེ་ནས་ཁྱབ་པ་མེད་པ་འདྲ་བོ་རེད། འདི་ཚོ་ཁྱབ་པ་མེད་པ་འདྲ་བོ་རེད། བྱས་ཙང་འདི་ཡིན་དུས་སྐྱོན་བརྗོད་བྱས་པ་རེད། ཞེས་ཟེར་ན་ཟེར་རོ། ད་འདི་འགྲིག་ངག་དོན་བཀོད་སྟངས་དེ་འགྲིག་དང་མི་འགྲིག་ཟེར་ན། ཆོས་ཅན་དང་སྒྲུབ་ཆོས་ལ་སྐྱོན་ཡོད་མ་རེད། ད་རྟགས་དང་རྟགས་སྒྲུབ་ལ་སྐྱོན་ཤོར་སོང་བ་རེད། ད་སྐྱོན་འདི་འདུག་ཟེར་བ་རེད། འོ་ན། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། རང་གི་ངོ་སྐལ་གྱི་གང་ཟག་གི་བདག་འཛིན་ས་བོན་དངོས་སུ་སྤོང་མི་ནུས་པར་ཐལ་ཟེར་དུས། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཁོ་རང་གི་སྤང་བྱའི་སྐལ་བ་གང་ཟག་གི་བདག་འཛིན་གྱི་ས་བོན་དེ་དངོས་སུ་བཅོམ་མི་ཐུབ་པར་ཐལ་ཞེས་པའི་དོན་དག་རེད། ཨ་ནི་བྱས་ཙང་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། རང་གི་ངོ་སྐལ་གྱི་གང་ཟག་གི་བདག་འཛིན་གྱི་ས་བོན་དངོས་སུ་སྤོང་མི་ནུས་པར་ཐལ། ཆོས་ཅན། ཁྱོད་གཞི་ལམ་འབྲས་བུ་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པའི་ཕྱིར་ཟེར་ན། ཆོས་ཅན། ཁྱོད་གཞི་ལམ་འབྲས་གསུམ་ལ་ཞེན་ཆགས་ཡོད་མཁན་གྱི་གཞི་ཤེས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། གཙོ་ཆེ་ཤོས་འདི་གི་རྟགས་སྒྲུབ་དེ་ནོར་སོང་བ་རེད། ད་ལྟ་དེ། འབྲས་ཡུམ་ལ་རིང་བའི་གཞི་ཤེས་ཡིན་པའི་སྒྲུབ་བྱེད་ལ། འབྲས་ཡུམ་སྒྲུབ་པའི་ཐབས་ལ་མི་མཁས་པའི་གཞི་ཤེས་ཞེས་པ་རེད། འདི་རུང་ཙམ་རེད་དེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མི་མཁས་པའི་གཞི་ཤེས་འདིའི་སྒྲུབ་བྱེད་དེ། གཞི་ལམ་འབྲས་གསུམ་ལ་མཚན་འཛིན་ཡོད་མཁན་གཞི་ཤེས་ཟེར་བ་རེད། དེ་མ་བྱུང་བ་རེད། གཞི་ཤེས་དེ་རྣལ་འབྱོར་མངོན་སུམ་རེད། གཞི་ཤེས་ཟེར་མཁན་ལ་རྣལ་འབྱོར་མངོན་སུམ་རེད། རྣལ་འབྱོར་མངོན་སུམ་ལ་ཞེན་ཆགས་ཡོད་མ་རེད། ཞེན་ཆགས་དེ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་རེད། དེ་མ་བྱུང་བ་རེད། བྱས་ཙང་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པའི་ཕྱིར་ཟེར་ན། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པའི་ཕྱིར་ཟེར་ན། གཞི་ལམ་འབྲས་གསུམ་ལ་སྒྲ་དོན་འདྲེས་འཛིན་གྱི་བློ་ཡོད་མཁན་དེ་ཡིན་པའི་ཕྱིར་ཞེས་པའི་དོན་དག་རེད། མདོར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཨ་ནི་རང་གི་ངོ་སྐལ་གྱི་གང་ཟག་གི་བདག་འཛིན་དངོས་སུ་སྤོང་མི་ནུས་པར་ཐལ་ཟེར་བ་རེད། དེ་ནས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པའི་ཕྱིར་ཟེར་ན། གཞི་ལམ་འབྲས་གསུམ་ཀ་ལ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡོད་མཁན་གྱི་གཞི་ཤེས་དེ་ཡིན་པའི་ཕྱིར་ཟེར་བ་རེད། འདོད་དོ་ཟེར་ན། རང་གི་ངོ་སྐལ་གྱི་གང་ཟག་གི་བདག་མེད་ས་བོན་དངོས་སུ་སྤོང་མི་ནུས་པར་ཐལ་འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད། འདོད་དོ་ཟེར་ན། དེ་ནི་དེ་དངོས་སུ་སྤོང་བའི་རྒྱུད་ལྡན་གྱི་གང་ཟག་ཟེར་ན། དེ་ཟེར་དུས་འདི་རེད། དེ་དངོས་སུ་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེས་རང་གི་ངོ་སྐལ་གྱི་གང་ཟག་གི་བདག་འཛིན་གྱི་ས་བོན་དེ་དངོས་སུ་སྤོང་བའི་སྒོ་ནས། རང་རྒྱུད་ལྡན་གྱི་གང་ཟག་ཟེར་ན་ཆོས་ཅན། དེ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་རང་རྒྱུད་ལྡན་གྱི་གང་ཟག་དེས་མ་འོངས་པ་ན་ཉེར་ཞི་ལྷག་བཅས་དང་ལྷག་མེད་དགྲ་བཅོམ་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་མ་ཡིན་པར་ཐལ། འདོད་པ་དེའི་ཕྱིར་ཟེར་ན་རང་གི་ངོ་སྐལ་གྱི་གང་ཟག་གི་བདག་འཛིན་གྱི་ས་བོན་དངོས་སུ་སྤོང་ནུས་མིན་པར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར་བ་རེད། ད་དུང་སྐྱོན་གཞན་དག་ཡོང་གི་རེད་ཟེར་བ། ད་ལྟའི་དམ་བཅའ་དེ་ལ། ག་རེ་ཟེར་ན་ཁོ་གི་གཞི་ཤེས་འབྲས་ཡུམ་ལ་རིང་བའི་གཞི་ཤེས་དེ་གཞི་ཤེས་ཡིན། གཞི་ལམ་འབྲས་གསུམ་ལ་མཚན་འཛིན་ཡང་ཡོད་ཟེར་ལབ་པ་ཡིན་དུས་རྣལ་འབྱོར་མངོན་སུམ་ཡང་ཡིན་པ། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡོད་པ་ཁས་བླངས་སོང་བ་དེ་མ་བྱུང་བ་རེད། དེ་ཆོས་ཅན་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ཁྱོད་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པར་ཐལ། དེ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་བློ་ཡིན་པའི་ཕྱིར་ཟེར་གཅིག་བྱས། ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། སྒྲུབ་པའི་རྣམ་པ་ཅན་ཡིན་པར་ཐལ། ཨ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་བློ་ཡིན་པའི་ཕྱིར་ཟེར་བ་རེད། སྒྲུབ་པའི་རྣམ་པ་ཅན་ཟེར་ན། དེ་རེད། ཡུལ་དེ་སྒྲུབ་པ་ཡིན་པ། ཡུལ་སྒྲུབ་པའི་རྣམ་པ་ཅན་ཟེར་ན། ཡུལ་སྒྲུབ་པ་ཡིན་མཁན་ཟེར། རང་གི་ཡུལ་ལ་ཡུལ། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཁོ་རང་གི་ཡུལ་དེ་སྒྲུབ་པ་ཡིན་པ། སྒྲུབ་པ་ཡིན་པ་ཟེར་ན་ཡིན་པ་དང་ཡོད་པ་ཟེར་བ་རེད། དེ་འདྲ་ཡིན་པར་ཐལ་ཟེར། འདི་ལ་རྟགས་ཐལ་བ་གཉིས་ཡོད་རེད། རྟགས་གཅིག་ཡོད་རེད། བྱས་ཙང་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་པར་ཐལ། ཁྱོད་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་ན་གོ་བདེ་རུ་ཟེར་བ་ཡིན་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཅན་ཡིན་པར་ཐལ། ཁྱོད་གཞི་ལམ་འབྲས་བུ་གསུམ་ཆ་ལ་ཞེན་ཆགས་ཡོད་པའི་བློ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག། ཐལ་འགྱུར་གཉིས་པ། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་འཛིན་སྟངས་སྒྲུབ་པའི་རྣམ་པ་ཅན་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གཞི་ལམ་འབྲས་བུ་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པའི་ཕྱིར་ཟེར་བ་རེད། སྒྲུབ་པའི་རྣམ་པ་ཅན་ཟེར་ན་འདི་རེད། དེ་ནས་དངོས་ཡུལ་ལ་དགག་པ་དང་དགག་སྒྲུབ་གཉིས་ནང་ནས་ཡུལ་དགག་པ་ཡིན་པ། ཡུལ་སྒྲུབ་པ་ཡིན་པ་ཟེར་བ་རེད། དངོས་གནས་བྱས་པ་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་རེད་དེ་བ་རེད། དེ་ཡིན་དུས་ཡུལ་དགག་པ་ཡིན་དགོས་རེད། ཡུལ་མེད་དགག་ཡིན་དགོས་རེད་བ། ཡུལ་དགག་པ་ཡིན་དགོས་རེད་དེ། འདིའི་སྐབས་སུ་དེ་ནས་མཚན་འཛིན་ཡོད་ཟེར་ལབ་པ་ཡིན་དུས་ཡུལ་སྒྲུབ་པའི་རྣམ་པ་ཅན་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། སྒྲུབ་པའི་རྣམ་པ་ཅན་དུ་ཐལ་ཏེ། རང་ཡུལ་དེ་སྒྲུབ་པ་ཡིན་པར་ཐལ། རྟགས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ་ལ་ཡང་འདོད་ལན་སྤྲད་མི་ནུས། ཐལ་འགྱུར་གཉིས་པ་ལ་ཡང་འདོད་ལན་སྤྲད་མི་ནུས་ཟེར་བ་རེད། ག་རེ་ཟེར་ན། སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཅན་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་རུང་གི་མ་རེད། ཆོས་ཅན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་རྣལ་འབྱོར་མངོན་སུམ་རེད་ཟེར་བ་རེད། ད་ཐལ་འགྱུར་གཉིས་པ་ལ་ཡང་འདོད་ལན་སྤྲད་ཐུབ་ཀྱི་མ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་གང་ཟག་གི་བདག་མེད་འཛིན་སྟངས་ཡུལ་དུ་བྱེད་པའི་མཁྱེན་པ་རེད། བྱས་ཙང་ཡུལ་དེ་དགག་སྒྲུབ་གཉིས་ཀྱི་ནང་ན་དགག་པ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་རང་ལུགས་ལ་དེ་ནི་ཚད་མར་དམིགས་སྒོ་ནས་ཞེས་པའི་སྐབས་ཀྱི་དེ་ནི་ཤུགས་ལ་བསྟན་པའི་བརྗོད་བྱ་དེ་ཚོ་ལ་ངག་དོན་ག་འདྲ་ཞིག་བཀོད་ཀྱི་ཡིན་པ་ཟེར་ན། རང་ལུགས་འདི་འདྲ་ཞིག་བཀོད་དགོས་རེད་ཟེར་བ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། མཚན་འཛིན་གྱིས་བཅིངས་པ་ཟེར་ལབ་དགོས་རེད་ཟེར། ང་རང་ཚོ་མཚན་འཛིན་གྱིས་བཅིངས་པ་ཟེར་ན། དཔེར་ན། མི་དེ་ཐག་པས་བསྡམས་པ་རེད་ཟེར། མི་དེ་ཐག་པས་བཅིངས་པ་རེད་ཟེར་ལབ་ན། ཐག་པ་དང་མི་གཉིས་དེ་ཁ་ཁ་ཆགས་འགྲོ་གི་ཡོད་རེད། དེ་ནས་གཞི་ཤེས་དེ་མཚན་མར་འཛིན་གྱི་ཡོད་རེད་ཟེར་ན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པ་ཟེར་ལབ་ན། གཞི་ཤེས་ཁོ་རང་ལ་མཚན་འཛིན་ཡོད་པ་རྟགས་འགྲོ། གཞི་ཤེས་ཁོ་རང་ལ་རྣམ་རྟོག་ཡོད་པ་འདྲ་ཆགས་འགྲོ་གི་རེད། ང་ཚོ་རྣམ་རྟོག་གིས་བསྡམས་པ་རེད་ཟེར་བ་མ་གཏོགས་རྣམ་རྟོག་ཡིན་པ་ཟེར་བ་མ་རེད། བྱས་ཙང་འདི་འདྲ་བཀོད་དགོས་རེད། མ་བྱུང་བ་འདི་མ་བྱུང་རེད། མཚན་འཛིན་གྱིས་བཅིངས་པ་ལབ་དགོས་རེད། རྣམ་རྟོག་གིས་དེ་ནས་བསྡམས་བཞག་པའི། རྣམ་རྟོག་གིས་བསྐོར་བཞག་པ། རྣམ་རྟོག་གིས་བསྐོར་བ་རེད། ད་དཔེར་ན་ར་བས་བསྐོར་སོང་ན། ཐ་ ཐར་གྱི་ཡོད་མ་རེད། གཅིག་ལ་ཐར་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནི་རྣམ་རྟོག་གིས་བསྐོར་བ་རེད། ཁོ་གི་རྣམ་རྟོག་གཞི་ལམ་འབྲས་གསུམ་ལ་རྣམ་རྟོག་ཡོད་པའི་གཞི་ཤེས་ཟེར་བ་རེད། དེ་མ་བྱུང་བ་རེད། དེ་ནས་ཁ་སོ། གཞི་ལམ་འབྲས་གསུམ་ཡིག་ཕྲེང་གསུམ་པ་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་གཞི་ཤེས་ཟེར་དུས། གཞི་ལམ་འབྲས་གསུམ་ལ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡོད་པའི་གཞི་ཤེས་ཟེར་བ་རེད། དེ་དུས་གཞི་ཤེས་ཡིན་པ་རྣམ་རྟོག་ཡོད་པ་ཁས་བླངས་སོང་བ་རེད། འདིའི་སྐབས་སུ་དེ་འདྲ་མ་རེད། མཚན་འཛིན་གྱིས་བཅིངས་པ། མཚན་འཛིན་གྱིས་བཅིངས་པ་ཟེར་མཚན་འཛིན་གྱིས་བསྡམས་པ། མཚན་འཛིན་གྱིས་བསྐོར་བ་ཟེར་བ་དེ་དུས་གཞི་ཤེས་དང་མཚན་འཛིན་གཉིས་པོ་དེ་ཁག་ཁག་རེད་དེ་རེད། བྱས་ཙང་མཚན་འཛིན་གྱིས་བཅིངས་པའི་གཞི་ཤེས་ཡིན་ཏེ། རྒྱུ་མཚན། མཉམ་གཞག་གི་སྐབས་སུ་དཔེར་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་མཉམ་གཞག་ཏུ་མཚན་མེད་དེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་མངོན་སུམ་དུ་མ་རྟོགས་པས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ། མཚན་འཛིན་གཞི་ལམ་འབྲས་གསུམ་ལ་མཚན་འཛིན་གྱི་སྒྲོ་འདོགས་དེ་གཅོད་མི་ནུས། གཅོད་མི་ནུས་པའི་གཞི་ཤེས་རེད་ཟེར་བ་རེད། ཨ་ནི་རྟགས་ཀྱི་ངག་དོན་འདྲ་པོ་དེ། གཞུང་གི་ངག་དོན་འདྲ་པོ་དེ་འདྲ་བཀོད་དགོས་རེད་ཟེར་བ་རེད། མཚན་འཛིན་དང་ལྡན་པ་མིན་ཏེ། མཚན་འཛིན་དང་ལྡན་བཞིན་པ་མིན་ཏེ་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ། མཚན་འཛིན་གྱིས་བཅིངས་ལབ་ལབ་པ་རེད་དེ། ཡིན་ན་ཡང་མཚན་འཛིན་དང་ལྡན་བཞིན་པའི་དོན་དག་མ་རེད་ཟེར་བ་རེད། ཡང་འདི་འདྲས་ཟེར་གྱི་འདུག་བཅིངས་པ་ཟེར་དེ་ད་ལྟ་ཡོད་པའི་དོན་དག་ཤེས་ཀྱི་ཡོད་མ་རེད་ཟེར། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་མཚན་འཛིན་གྱིས་བཅིངས་ལབ་པའི་བཅིངས་ལབ་ན། བཅིངས་ཟེར་ན་མཚན་འཛིན་ད་ལྟ་མཚན་འཛིན་དང་ལྡན་བཞིན་པའི་དོན་དག་མ་རེད་ཟེར་བ་རེད། ཡང་ན་ངོ་བོར་ལྡན་པ་རེད། མཚན་འཛིན་དང་ལྡན་བཞིན་པ་མིན་ཏེ་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་མཚན་འཛིན་གྱིས་བཅིངས་ལབ་ན། མཚན་འཛིན་ངོ་བོར་ལྡན་བཞིན་པ་ཞེས་པའི་དོན་དག་མིན་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་འདི་ནི་རྣལ་འབྱོར་མངོན་སུམ་རེད་དེ་བ་རེད། ཨ་ནི་མཚན་འཛིན་དེ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་རེད་དེ་བ་རེད། བྱས་ཙང་དེ་ནི་ངོ་བོར་མཚན་འཛིན་དེ་དེ་ནི། བར་ཆད་མེད་ལམ་གྱི་ངོ་བོར་ལྡན་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་འགྲེལ་པ་བརྒྱབ་དུས། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ། མཚན་འཛིན་གྱིས་བཅིངས་ལབ་ཀྱི་རེད། འདིའི་དོན་དག་དེ། དེ་ནས་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་མཚན་འཛིན་དང་ངོ་བོ་གཅིག་ཏུ་ལྡན་བཞིན་པ་ཞེས་པའི་དོན་དག་མ་རེད་ཟེར་བ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ནི་རྣལ་འབྱོར་མངོན་སུམ་རེད་དེ་བ་རེད། མཚན་འཛིན་གྱིས་བཅིངས་པ་ཞེས་པའི་མཚན་འཛིན་ནི་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་རེད་དེ་བ་རེད། བྱས་ཙང་ངོ་བོ་གཅིག་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་ངོ་བོ་གཅིག་ཟེར་དུས་གང་ལ་ཡང་དེ། མངོན་སུམ་དང་རྣམ་རྟོག་གཉིས་པོ་དེ་རྫས་གཅིག་པ་ཡོང་གི་རེད་དེ། ངོ་བོ་གཅིག་པ་མ་རེད། རྫས་གཅིག་པ་ཡོང་གི་རེད། མཚན་འཛིན་དང་རྣལ་འབྱོར་མངོན་སུམ་གཉིས་པོ་དེ་རྫས་གཅིག་པ་ཡོང་སྲིད་ཀྱི་རེད་དེ། ངོ་བོ་གཅིག་པ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་འོ་ན། དེ་ནས་དེ་རེད་བ། ག་སོ་རེད། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་མཚན་འཛིན་གྱིས་བཅིངས་པའི་གཞི་ཤེས་རེད་ཟེར་བ་རེད། ག་རེ་ཟེར་ན། མཉམ་གཞག་གི་སྐབས་སུ་སྤྲོས་བྲལ་རྟོགས་མ་ཐུབ་དུས་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་ལབ་པ་རེད། འདིའི་དོན་དག་ག་རེ་རེད་ཟེར་ལབ་པ་ཡིན་ན་ཟེར་བ་རེད། རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཞེས་པའི་དོན་ཡང་། རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་འབྱུང་སྲིད་པ་ཙམ་ལ་དེ་ནི། འབྱུང་སྲིད་པ་ཙམ་ལ་དེ་ནི་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དོན་དག་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་གང་ལ། དེ་ནི། རྗེས་ཐོབ་ཀྱི་སྐབས་སུ་མཚན་འཛིན་འབྱུང་སྲིད་ན་ཡང་། མཚན་འཛིན་གྱི་སྒྲོ་འདོགས་གཅོད་པ་དེ་འདྲ་ཡོང་གི་ཡོད་རེད་ཟེར་བ་རེད། དཔེར་ན། ས་དང་པོའི་རྗེས་ཐོབ། ས་དང་པོའི་མཉམ་གཞག་དེ། དེ་ནས་མཚན་འཛིན། རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་རྗེས་ཐོབ་ཏུ་མཚན་འཛིན་འབྱུང་མི་སྲིད་པ་མ་རེད་ཟེར་བ་རེད། བྱས་ཙང་གོ་བ་འཁྲུག་གི་ཡོད་མ་རེད་ཟེར་བ་རེད། རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དེ་ཡང་། ཨ་ནི་རྗེས་ཐོབ་ཏུ་མཚན་འཛིན་འབྱུང་སྲིད་པ་ཙམ་ལ་དགོངས་ནས་དེ་ནས་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དོན་དག་མ་རེད་ཟེར་བ་རེད། ག་རེ་ཟེར་ན་མ་དག་ས་བདུན་གྱི་རྗེས་ཐོབ་ཀྱི་གནས་སྐབས་སུ་ མཉམ་གཞག་ལ་ཆོས་ཀྱི་གནས་ལུགས་སྤྲོས་བྲལ་རྟོགས་ཚར་བ་ཡིན་དུས། རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་ལ་སྒྲོ་འདོགས་བཅད་ཚར་བ་རེད། ཡིན་ན་ཡང་མཚན་འཛིན་འབྱུང་སྲིད་པ་རེད་དེ་རེད། ས་དང་པོ་གི་རྗེས་ཐོབ་ནས་བཟུང་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་མཚན་འཛིན་འབྱུང་སྲིད་པ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་འགྲེལ་པ་རྒྱབ་རུང་གི་མ་རེད་ཟེར་བ་རེད། བྱས་ཙང་རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་པའི་དོན་དེ། རྗེས་ཐོབ་ཏུ་མཚན་འཛིན་འབྱུང་སྲིད་པ་ཙམ་ལ་བཞག་ན། དེ་ནི་གཞུང་གི་དོན་དག་བཤད་སྟངས་དེ་མ་འགྲིག་པ་ཡིན་པ་རྒྱུ་མཚན་དེས་ན། ད་རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དོན་དག་ག་རེ་ཟེར་བ་ན་འདི་རེད་ཟེར་བ་རེད། ཉན་ཐོས་ཀྱི་གཞི་ཤེས་ནི་མཉམ་གཞག་གི་སྐབས་སུ། ཉན་ཐོས་ཀྱི་གཞི་ཤེས་དེ་མཉམ་གཞག་གི་གནས་སྐབས་སུ་མཚན་འཛིན་དང་འཛིན་སྟངས་མི་འགལ་བ་ཟེར་ན། ཉན་ཐོས་ཀྱི་གཞི་ཤེས་དེ་མཉམ་གཞག་གི་སྐབས་སུ་ཡང་མཚན་འཛིན་དང་བསམ་བློ་གཏོང་སྟངས་དེ་གཞི་མཐུན་པོ་ཡོད་རེད་ཟེར་བ་རེད། བྱས་ཙང་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་མེད་སྤྲོས་བྲལ་གྱི་དོན་ལ་ངེས་ཤེས་འདྲེན་མི་ནུས་པ་ཡིན་དུས། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་ལབ་པ་རེད་ཟེར་བ་རེད། ད་འདི་རེད་བ། རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དོན་དག་དེ། རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་འབྱུང་སྲིད་པ་ཙམ་ལ་ཟེར་གྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མ་དག་ས་བདུན་གྱི་རྗེས་ཐོབ། མ་དག་ས་བདུན་གྱི་རྗེས་ཐོབ་ཀྱི་སྐབས་སུ། མཚན་འཛིན་ལ་སྒྲོ་འདོགས་གཅོད་ཟིན་པ་རེད་དེ། མཚན་འཛིན་འབྱུང་སྲིད་པ་རེད་དེ་བ་རེད། དེ་འདྲ་རེད། དེ་ཡིན་དུས་ག་ལ་ད་ཉན་ཐོས་ཀྱི་གཞི་ཤེས་དེ་རྗེས་ཐོབ་ཀྱི་གནས་སྐབས་སུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་པའི་གྲངས་རེད། འདིའི་དོན་དག་ག་རེ་ཡིན་ཟེར་ན། ཉན་ཐོས་ཀྱི་གཞི་ཤེས་དེ་མཉམ་གཞག་ཡིན་པའི་སྐབས་སུ། མཚན་འཛིན་དང་འཛིན་སྟངས་མི་འགལ་བས་ཟེར་ན། མཚན་འཛིན་དང་བསམ་བློ་གཏོང་སྟངས་གཞི་མཐུན་པོ་ཡོད་པ་ཡིན་དུས། ཨ་ནི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་རྗེས་ཐོབ་ཀྱི་གནས་སྐབས་སུ། ཨ་ནི་མཚན་མེད་སྤྲོས་བྲལ་ལ་དེ་ནི་ངེས་ཤེས་འདྲེན་མི་ནུས་པ་རེད། དེ་འདྲེན་མི་ནུས་པ་ཡིན་དུས་རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཟེར་བའི་དོན་དག་བཤད་པ་རེད་ཟེར་བ་རེད། གཅོད་མི་ནུས། མ་གཞི་ཉན་ཐོས་ཀྱི་གཞི་ཤེས་དེ་སྒོམ་པ་མཐར་ཐུག་ནས། ཨ་ནི་དགྲ་བཅོམ་ཐོབ་པའི་སྐབས་སུ་ཡང་ཉན་ཐོས་ཀྱི་གཞི་ཤེས་དེ་ཡིས་མཚན་འཛིན་སྤོང་མི་ནུས་པ་རེད། དེ་འདྲའི་གི་དོན་དག་ལ་ཨ་ནི་རྗེས་ཐོབ་ཏུ་མཚན་འཛིན་གྱི་སྒྲོ་འདོགས་གཅོད་མི་ནུས་ཞེས་གསུངས་པ་ཡིན་ཟེར་བ་རེད། ད་དེ་ནས་ཡང་ངག་དོན་གཞན་དག་དེ་ནི་ཐབས་ལ་མཁས་པ་ཡིས་ཞེས་པའི་སྐབས་སུ། ངག་དོན་བཤད་དུས་མཁས་པ་འགའ་ཅིག་འདི་འདྲ་ཟེར་གྱི་འདུག་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཏེ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་མ་བཅིངས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཟེར་ན་འགྲེལ་པ་རྒྱག་གི་འདུག་ཟེར་བ་རེད། དོན་དག་དེ་འདི་གི་ཟེར། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་འབྲས་ཡུམ་ལ་ཉེ་བའི་གཞི་ཤེས་རེད་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རྣམ་མཁྱེན་སྒྲུབ་པའི་ཐབས་ལ་མཁས་པ་ཡོད་མཁན་གྱི་བྱང་སེམས་འཕགས་པའི་ཡོན་ཏན་ཅིག་རེད་ཟེར་བ་རེད། དེ་འདྲ་ཡིན་པ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་གཞི་ལམ་འབྲས་བུ་གསུམ་ལ་ཞེན་ཆགས་མེད་པའི། ཞེན་ཆགས་ཀྱི་སྐྱོན་མེད་པའི་ཨ་ནི་བྱང་སེམས་འཕགས་པའི་མངོན་རྟོགས་རེད་ཟེར། དེ་འདྲའི་ངག་དོན་བཀོད་ཀྱི་ཡིན་ཟེར་གྱི་འདུག་ཟེར་བ་རེད། ད་འདི་ངག་དོན་དེ་འགྲིག་དང་མི་འདུག་ཟེར་ན། མཁས་པ་གཞན་དག་ན་རེ་ཟེར་ན། མཁས་པ་ཁ་ཅིག་གིས་ད་ལྟའི་ངག་དོན་དེ་འགྲིག་མི་འདུག་ཟེར་ན་སྐྱོན་བརྗོད་བྱས་པ་རེད། སྐྱོན་བརྗོད་བྱས་པ་རེད། སྤྱིར་བཏང་ནི་མ་འགྲིག་པ་རེད་དེ། སྐྱོན་བརྗོད་བྱེད་སྟངས་ལ་ནོར་སོང་བ་རེད། རྩ་བའི་ད་ལྟ་དེ། དེ་ནས་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་ཡུམ་ལ་ཉེ་བའི་གཞི་ཤེས་ཡིན་ཏེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཏེ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་མ་བཅིངས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པའི་ཕྱིར་ཟེར། ངག་དོན་དེ་འགྲིག་དང་འགྲིག་ཡོད་མ་རེད། འགྲིག་ཡོད་མ་རེད། ཡིན་ན་ཡང་། མཁས་པ་ཁ་ཅིག་འདི་ལ་དགག་པ་རྒྱབ་སྟངས་དེ་མ་འགྲིག་པ་རེད། དེ་ལ་གཞན་དག་ན་རེ་ཟེར། མཁས་པ་ཁ་ཅིག་གིས་ད་ལྟའི་ངག་དོན་དེ་ལ་དགག་པ་འདི་འདྲ་རྒྱབ་ཀྱི་ཡོད་རེད། ཁ་ཅིག་ན་རེ་ཟེར། འོ་ན། ཐེག་ཆེན་གྱི་སྒོམ་ལམ་གྱི་རྒྱུད་ཀྱི། ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་རྟོགས་རིགས་ཆོས་ཅན། སྒྲུབ་བྱེད་དང་པོ་སྟེ། འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཟེར་བ་དེ་ཡིན་པར་ཐལ་ཟེར་བ་རེད། དེའི་ཕྱིར་ཟེར་ན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་མ་བཅིངས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པ་དེའི་ཕྱིར་ཏེ། ཐབས་ཤེས་ཁྱད་པར་ཅན་གྱིས་ཟིན་པའི་བྱང་འཕགས་ཀྱི་མཁྱེན་པ་ཡིན་པའི་ཕྱིར་ཟེར་བ་དེ་འདྲའི་རྟགས་སུ་བཏང་གི་རེད་ཟེར་བ་རེད། ད་འདོད་ན་ཟེར་དུས། སྒྲུབ་བྱེད་དང་པོ་དེར་ཐལ་ཟེར་ཏེ། སྒྲུབ་བྱེད་དང་པོ་དེར་ཐལ་ཟེར་ན། སྒྲུབ་བྱེད་དང་པོ་འབྲས་ཡུམ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པ་དེར་ཐལ་ཟེར་བ་དང་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཆ་རེད། ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་རྟོགས་རིགས་དེ་ཆོས་ཅན། ཁྱོད་གཉེན་པོ་གཞི་ཤེས་ཡིན་པར་ཐལ། དེ་ནི་འདོད་པ་དེའི་ཕྱིར་ཟེར་ན། འབྲས་བུ་སྒྲུབ་པའི་ཐབས་ལ་མཁས། ཆོས་ཅན་དེ་འབྲས་བུ་སྒྲུབ་པའི་ཐབས་ལ་མཁས་པའི་བྱང་འཕགས་ཀྱི་མངོན་རྟོགས་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་གཉེན་པོ་གཞི་ཤེས་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཆ་རེད། ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་རྟོགས་རིགས་དེ་ཆོས་ཅན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོའི་རིགས་སུ་ཡིན་པར་ཐལ། འདོད་པའི་ཕྱིར་ཟེར་ན་གཉེན་པོ་གཞི་ཤེས་ཡིན་པར་འདོད་པ་དེའི་ཕྱིར་ཟེར་བས། འདོད་ན་ཟེར་དུས་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོའི་རིགས་ཡིན་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན་ཨ་ནི་ཆོས་ཅན་རང་ཆ་རེད། ཨ་ནི། ཐེག་ཆེན་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་རྟོགས་རིགས་དེ་ཆོས་ཅན། ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་དངོས་གཉེན། མཚན་འཛིན་གྱི་གཉེན་པོའི་རིགས་སུ་གཏོགས་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཞེས་པའི་སྐྱོན་བརྗོད་པ་ཡང་ཡོད་དོ། དེ་འདྲའི་ངག་དོན། སྔ་མ་བཀོད་མཁན་མཁས་པ་དེ་ལ་སྐྱོན་བརྗོད་བྱེད་མཁན་དེ་འདྲ་འདུག་ཟེར་བ་རེད། ད་འདི་སྐྱོན་བརྗོད་བྱེད་སྟངས་དེ་འགྲིག་དང་མ་འགྲིག་ཟེར་ན་འགྲིག་ཡོད་མ་རེད། དེ་ནི་ཁྱབ་པ་མེད་དེ་ཟེར་ན་ཁྱེད་རང་གི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོའི་རིགས་ཡིན་ན་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པ་དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་པ་ཡིན་ན་ཨ་ནི་སྐྱོན་འདི་ཡོད་ཟེར་བ་རེད། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཆོས་ཅན། ལམ་གསུམ། ལམ་གསུམ་ཟེར་ན་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་བྱང་སེམས་ལམ་རེད། རང་བཞིན་མེད་པ་སྟོང་ཉིད་ཟེར། ལམ་གསུམ་རང་བཞིན་མེད་པར་རྟོགས་པའི་རྟོགས་རིགས་ཡིན་པར་ཐལ། ཆོས་ཅན་ཁྱོད་ལམ་ཤེས་ཡིན་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འདོད་ན་ཟེར་དུས་ལམ་གསུམ་རང་བཞིན་མེད་པར་རྟོགས་པའི་རྟོགས་རིགས་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་ཆ་རེད། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་གང་ཟག་བདག་མེད་རྟོགས་པའི་རྟོགས་རིགས་ཆོས་ཅན། ཁྱོད་འཛིན་པ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཡིན་པར་ཐལ། དེ་ནས་ལམ་གསུམ་རང་བཞིན་མེད་པར་རྟོགས་པའི་རྟོགས་རིགས་ཡིན་པར། ལམ་གསུམ་རང་བཞིན་མེད་པར་རྟོགས་པའི་རྟོགས་རིགས་ཡིན་པར་འདོད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་འདྲའི་གི་ད་སྐྱོན་བརྗོད་ཡོང་གི་རེད་ཟེར་བ་རེད། འདི་རང་ལུགས་ཀྱི་སྐྱོན་བརྗོད་བྱས་པ་རེད། བྱས་ཙང་དེ་ཡིན་དུས་འགའ་ཞིག་ན་རེ་ཟེར་མཁས་པ་དེ་གིས་གཞན་ལ་སྐྱོན་བརྗོད་སྟངས་དེ་འགྲིག་མི་འདུག་ཟེར་བ་རེད། ལགས་སོ། ཐུགས་དགོངས་རྫོགས་པ་དང།